ཡ་ད་ང་ཚོ་ལེག་ཏེན་ཤི་ཊེན་ལ་སླེབས་སོང་། ཨ་ཅེ་སྒྲོལ་མ་དང་ཨ་ཕ་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། ད་དེ་ང་ཚོ་བསྡད་ས་དེ་རེད། བལ་ཀོ་ནི་ཡོད་ཆེན་པོ་འདུག་ད་དེ་རིན་པོ་ཆེ་སྤྲོ་པོ་ཞུ་ཞུ་དེ་ཡོད་ད། དེ་ང་ཚོ་མ་སཱཇ་གཏོང་གི་ཁྱད་ལས་པ་ཅིག་དེ་འདྲ་ཞུ་ཡོད་ད་དེ། ད་ང་ཚོ་དགོང་དག་སྲིད་རྩིས་ད་ད་དུང་ཤི་ནས་མང་པོ་སླེབས་རྒྱུ་ལྷག་བསྡད་ཡོད་ད་ད་དུང་། སོ་ད་དེ་རིང་ང་ཚོ་ལེག་ཏེན་ཤི་ཊེན་ལ་ཡོད་ད། དེ་ནས་ང་ཚོ་རི་སྒང་འགྲོ་ཡིན། ཡང་གངས་ཀྱི་ལ་ཡང་རྩེད་མོ་ཟིན་གྱི་ཞུ་འགྲོ་ར། གངས་ཤུད་དང་ངེད་ཚོ་དཔེ་ར་དང་། དབྱར་ཁ་ནས་གངས་རྩལ་དངོས་བཟོས་ད། ཁོ་ཚོས་དཔེ་བཟོས་བཞག་ད། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རིང་མེལ་བོརན་ར་གར་ཅིག་ལ་ས་ཆ་ནས་མིན། ནས་ཡ་ཅིག་གླིང་ནང་འགྲོ་ཡིན། དེ་ནས་ཡ་ཅིག་ནས་ཡ་གླིང་འགྲོ་ས་རེད་ཤག་ད་ཁོང་ཚོ་དེ་གླིང་གི་པཱས་ཐོག་ས་ཆེ། འགྲིག་སོང་། ཨོ་ཡ། དེ་འདྲ་ཟེར་ད་ཁྱེད་རང་འདི་པར་སྐྱོན་མ་ལོ། ཨོ་ཁེ། ད་ལྟ་ང་ཚོ་དེ་ཡོད་ར། དེ་ནས་ང་ཚོ་དེ་འགྲོ་ར། ཨ་ལེ་ལེ་ལེ། ནམ་རྒྱུན་དེ་ཕྱིན་དེ་ནས་མ་ང་ཚོ་གོམ་པ་རྒྱག་ཞོར་རེད་འགྲོ། ཨ་ལེ་གོམ་པ་རྒྱག་ཡོད་ར། མཚམས་མཚམས། ད་ལྟ་ང་ཚོ་ཡ་དེ་གླིང་ཆེ་མ་དེ་གླིང་དེ། ད་ལྟ་རིན་པོ་ཆེ་ཡང་ཕེབས་འདུག་མི་འདུག་ཨ་ནི་ད་ལྟ་ང་ཚོ་དེ་ཡ་མཐོ་ཚད་དེ་འདི་རེད། 1602་དེ་མཐོ་ཚད་རེད། ད་ལྟ་ང་ཚོ་ཡོད་ས། 1602། ད་ང་ཚོ་གླིང་དེ་ཡ་ཕྱིན་ནས་2000་ཡོད་རེད་མཐོ་ཚད་དེ། ད་རི་དེའི་རྒྱབ་ལོགས་ལ་ཡ་འདི་རེད། ཨོ་སི་ཏྲ་ལུང་པ་གཞན་པ་ཅིག་ཆགས་རེད། རྒྱལ་ཁབ་རི་དེ། ཨོ་སི་ཏྲ་རེད། ད་རྒྱལ་པོ་ཚང་མ་འགྲམ་འགྲམ་རེད་དོ་ལ་ཞིག་རེད་དོ་ལ། ཨོ། ཡ་ཚང་མ་འདིར་ད་གུང་སེང་གནང་ཟིན་རེད། གནས་རི་ཡིན་པ་ཟིན་མི་གུང་སེང་དགུན་ཁ་ཡ་ཡོང་གི་འདུག་སོ་སོའི་སྒེར་གྱི་ཁ་ཤས་སྒེར་གྱི། ཨ་ནི། དགུན་ཁ་ཆུ་བོ་གཡག་དེ་ངས་བཞག་ཡོད་མ་རེད། དགུན་ཁ་ཁོང་ཚོ་གུང་སེང་བཏང་ཟེར་ད། དགུན་ཁ་ཆུང་ཆུང་ཁྱིམ་བདག་ཧོ་ཞིག་དེ། གཡག་ཡོད་སྲིད་དེ་ད་གོམ་པ་རྒྱབ་ན་མཐོན་པོ་རེད། སྟེང་རེད་དེ་དོ་གཡག་ཡོད་རེད། ཨ་ནི་གཡག་ཉི་མ་ཡིན་གཡག་དེ། ས་མཚམས་འགྲོ་ཤོད་དེ་ནས་ཕར་ཕྱིན་པ་ཨ་ནི་ལུང་པ་ལོགས་ཀར་ད། ཨོ་སི་ཀྲི་ཡ་ད་དེ། ཨོ་ཙི། དགོང་དག་ལ་སྐྱིད་པོ་ཞེ་དྲག་རེད། ང་དང་ངའི་རོགས་པ་དེ་ནས་ཡར་ཕྱིན། གན་མ་དེའི་ཁྱོ་ཤུལ་ལ་ཡར་བྱོན་རེད། སྐུ་འོལ་ཏིང་ཟེར། དེ་ཏོག་སེ་ལས་ཆེན་འོག་ལ་ཡིན་པས། འོ་འདི་ལྕགས་འདི་འགྲོ། འོག་ལ་རྐང་པ་བཙུགས་ཏེ་བསྡད་སོང་། དེ་ཞི་ཆེར། དེ་སུད་སི་རེད། ད་རེད་དེ་རྒྱལ་ལོ་ཨོ་སི་ཏྲེ་ལི་ཡ་རི་མཐོང་བར་ཟིག་དང་། ང་ཚོ་ཐོག་ཞུགས་སླེབས་དེ་ད། རི་གསུམ་ཡོད། ཨོ། Danke schön. Grüß euch. Und? Grüezi, grüezi. Grüezi. Hola, Rinpoche. Wie geht's? ད་དེ་ཕྱི་རྒྱལ་ལས་སྐོར། Gelupa oder Karma? Dings. Gelupa. Ja, Gelupa, na okay. ཁོ་ཡང་ཨོ་སི་ཏྲེ་ལི་ཡ་ལ་འགྲོ་ཡིན་ད། ཨོ་སི་ཏྲེ་ལི་ཡ། ཕྱི་རྒྱལ་འདི་ཁྱད་མཚར་འདྲ་འདུག་མི། ཨོ། ཁོང་ཚོའི་གི་བསམ་པ་ལ་ཡ། འགྱུར་བ་རེ་ཞིག་དང་ཉམས་ལེན་རེ་བྱས་ན། ལོ་གཅིག་ལོ་གཉིས་ནང་ལོ་གཅིག་ཐོབ་ཡ་རེ་ཅིག་ཡོད་བསམ་བྱས། ཞི་ལ་གི། རྦད་དེ་ཞུ་བྱས། ཧ་ལམ་ན་ས་བཅུ་པ་ཞིག་དུས་ཙམ་པ་ལམ་སང་། ལམ་སང་ཐོབ་ཡ་ཡོད། ཡིག་ཚད་བཏང་ན་བཞིན། ཡིག་ཚད་ལེན་པའི་ཟེར་བྱས་ཡོད་པའི་ཟེར་བྱས་བྱས། ཨོ། ཅེར་སོ་སོ་ཧོན་རེ་ཞིག་དང་ཡང་མ་ཐོན་ཡོང་། དེ་འདྲ་ཞིག་འདུག་འདྲ་ཕྱི་རྒྱལ་ཁྱད་མཚར་འདྲ་ཡོད་ད། རེད་རེད། ཨ་མ་ད། ད་འདི་ནས་བ། ད་འདི་ནས་མ་ཟེར་ནས་འདི་ནས་ཕར་མཐོང་བ་འདིར་ད། ཨོ་སི་ཏྲེ་ལི་ཡ་ང་ཚོར། ཨ་ནི། འདི་ནས་ང་ཚོར། ཨོ་སི་ཏྲེ་ལི་ཡ། ཨོ་འཇུ་སོང་རེད་ཧེ་ཙུག་པུ་ད། ད། དུ། ཉི་མ་ང་ཚོ་མང་ཆེ་འདི་ཞིག་རེད། འདི་སྤོ་རུ་ནས་ཕར་འཛུལ་ཕྱིན། ཨ་ནི། རི་དེ་ཅིག་འདུག་བ། བེ་འདེགས་ཏེ་ཞིག་འདུག་བ། འོ་དེ་རྒྱབ་ལོགས་དེ་ལ་ང་ཚོ་གུར་རྒྱབ་བསྡད་ཀྱི་རེད། ཉི་མ་གཉིས་ཅིག་དཔེ་སྐྱིད་པོ་ཡོད་ས་རེད་ད། དབྱར་ཁ་རེད་བ། དེ་འདྲའི་གྲང་མོ་ཡོད་མ་རེད། དབྱར་ཁ་འདི་འདྲ་ཅིག་གྲང་མོ་ཡོད་མ་རེད། དབྱར་ཁ་ལ་དཔེ་སྐྱིད་པོ་རེད། སྐྱིད་པོ་ཞུ་ལེ་སྟ། གཟབ་གཟབ་གནང་། དེ་ལྟར་ཤོད་ད། རི་ལམ་བར་དུ། ཨོ་ད་དེ་འདྲ་རེད་ཤག་ཨ་མ་གི། དོ་བ་ད་ནི། དོ་བ་འཛི་སོང་། ད་རྒྱལ་ཁབ་ཀྱི་ས་མཚམས་ས་ཆ་ཆབ་ཚོར་ར། རོ། རེད་འདུག་སེ་དེ་བོ་རུ་ནས་ཕར་ཕྱིན་ན་ནི་ད་དེ་ཨོ་སི་ཊི་རི་ཡ་ཆེ་ནི་ཚུར་ཕྱིན་ན་ལིག་ཏེན་སི་ཊན། དེ་ནས། དེ་རི་དེ་ནས་བོ་རུ་ནས་མར་དེ་ཆགས་ཚར་རེད། སུད་སི་ཆགས་ཚར་རེད། ཨ་ནི། ད་ལྟ་ང་ཚོའི་གི་ད་ལྟ་བྲག་ཕུག་ཚུར་མ་འཛུལ་གོང་ལ་ཡ་འོག་གི་ས་མཚམས་ཤིག་མཐོང་གི་འདུག་རི་བལ་ཚེ་ཟེར་ཞིག་མཐོང་གི་འདུག་འོ་འདི་ས་མཚམས་མཐའ་མ་རེད་ད། ཨ་ནི། ལུང་པ་ཆེན་པོ་ཡོད་མ་རེད། ཆེན་པོ་མིན་ད། དེ་ནས་ས་མཚམས་གང་ཚ་ཐག་ཉེ་པོ་ཞིག་རེད་ད། རེད་རེད། མོ་ཊ་ཡོད། ཡོ་རོབ་ཆུ་ཚོད་1་མོ་ཊ་ནང་འགྲོ་བ་ཞིག་ད་དཔེ་ས་རེད། ས་མཚམས་བརྒལ། ཡ་ས་མཚམས་བརྒལ་ཚར། ད་ས་མཚམས་འདི་ཚོ་ཞེ་པོ་ཞེ་པོ་དམ་པོ་མི་འདུག་ཨོ་ད་ད་བས་ནས་ད་མཚམས་མཚམས་སུད་སི་ད་ལིག་ཏེན་སི་ཊན་བར་དུ་ད། ས་མཚམས་ཀྱི་ཉི་མ་1924་ལོ་ལ་ཡ་གན་རྒྱ་བཞག་འདུག་ག། 24་ལོ་ལ་ས་མཚམས་ཀྱི་གན་རྒྱ་བཞག། 28་ལོ་ལ་ཡ་ནི་ཁོང་ཚོ་དངུལ་བེད་སྤྱོད་བཏང་ཡག་གི་དེ་གན་རྒྱ་བཞག་འདུག་ག། བྱས་ཙང་ལིག་ཏེན་སི་ཊན་ལ་ད་རེད་དེ་ཁྲིམས་མཐུན་ཐོག་ནས་ང་ཚོ་དེ་ལུང་པ་དེ་ལ་ཡ་དངུལ་བེད་སྤྱོད་བཏང་ཡག་ཡོད་བྱས། ཨ་ནི་ས་མཚམས་དེ་ལ་ད་སུད་སི་གི་ཇུས་གཏོགས་བྱེད་ཡག་གི་དེ་གན་རྒྱ་བཞག་འདུག་ག་ཁོང་ཚོ་དེ། འོ་འདི་གན་རྒྱ་བཞག་ས་སོ། སྤྱིར་བཏང་ནས་ལུང་པ་འདི་ལ་ཡ་ང་ཚོས་ཀྱི་ཁྲིམས་ཐོག་ནས་བཤད་པ་ཡིན་ན་དངུལ་བེད་སྤྱོད་ཁག་གསུམ་བེད་སྤྱོད་བཏང་ཆོག་འདུག། ཡུ་རོབ་བྱས། ཌོ་ལར་བྱས། ཨ་ནི་སུད་སི་ཧྥ་རན་དེ་གསུམ་བེད། ཡིན་ནའི་ཁྲིམས་རང་ཐོག་ནས་ད་གན་རྒྱ་ཡོད་པའི་ནང་ལོགས་ནས་ཡིན་ན་འདི་བེད་སྤྱོད་བཏང་གི་འདུག་ཁོང་ཚོ་སུད་སི་རང་རེད་ཤག་ད་རྒྱལ་ཁབ་ཀྱི་གཏན་འབེབས་ཐོག་ནས་བྱེད་རྒྱུ་དེ། ལགས་སོ་ལགས་སོ་ལགས་སོ། ལུང་པ་ཆུང་ཆུང་ཚ་ཚ་བོ་ཞིག་ཡོད་ཟེར། རེད་ལ། ལིག་ཏེན་སི་ཊན་དེ། ཕྱུག་པོ་དང་ལུང་པ་འཛམ་བུ་གླིང་ནང་ལོགས་ནས་ཕྱུག་ཤོས་ཨང་ཀི་བདུན་པར་སླེབས་ཡོད་རེད་ད། དེ་མི་འབོར་ག་ཚོད་ད་ངས་ཁྲི། དེ་ཡོད་རེད། 38,000། 38,000། དཔེ་ཉུང་ཉུང་རེད་བ། ཨ་ནི་རྒྱལ་སྒོ་དཔེ་ཉར་མཁན་འདྲ་བོ་ཞིག་རེད་ད་ཆུང་ཆུང་། རྫོང་11་གི་ཇུས་དེ་ཡོད་རེད་ད། རྫོང་11། ད་རྒྱལ་པོ་དེའི་དབང་ཆ་འགྲོ་ཡོད་རེད། རྒྱལ་པོ་རེ་ག་ཅིག་ཡོད་རེད། ཉི་མ་2012་ལོ་ལ་ཡ་ཉི་མ་འདི་བྱས་འདུག་བ། ད་ཁོང་ཚོ་གི་རྒྱལ་པོ་དང་གཞུང་གཉིས་དུ་ད་མ་འཆམ་པའི་བཟོ་འདྲ་བྱས། མི་མང་གི་ཁ་ཤས་ཀྱིས་མོས་མཐུན་ཡོད་ཟེར་ཡ་བྱས། ཁ་ཤས་ཀྱིས་མོས་མཐུན་མེད་ཟེར་ལབ། འདི་བྱས་ས་ཁོང་ཚོ་གི་མི་མང་གི་འོས་ཤོག་འདི་འདུག་བ། ཡིན་ནའི་འོས་ཤོག་60%་གིས་རྒྱལ་པོ་ཐོབ་ཤག། བྱས་ཙང་དེ་རིང་ཁ་སང་ཁྲིམས་དང་འགྲོ་སྟངས་ག་རེ་ཡིན་པ་ཡིན་ནའི། གལ་སྲིད་ང་ཚོ་གི་པར་ལི་མེན་ནང་ལོགས་ཁྲིམས་གསར་བ་ཅིག་བཟོས་པ་ཡིན་ན། ཁྲིམས་གསར་བ་དེ་བཟོས་རྗེས་ཁྲིམས་འདི་ལ་ཡ་ད་རྒྱལ་པོ་གི་ཇུས་གཏོགས་ཡོད་ཀྱོག། གལ་སྲིད་རྒྱལ་པོ་གིས་འདི་ལ་ཡ་ཁས་ལེན་མ་བྱས་ན། ཨ་ནི་ལུང་པའི་གི་ཁྲིམས་འདི་གཞི་ཡ་འདི་བྱེད་ཆོག་མི་འདུག་བ། བཏང་ཆོག་མི་འདུག་བ། ད་ང་ཚོའི་གི་ང་ཚོའི་བོད་པའི་ངོས་ནས་ད་སྤྱི་འཐུས་ཚོགས་སྤྱི་འཐུས་ཚོགས་བྱས་ཡང་ཐག་གཅོད་ཅིག་བྱུང་རྗེས་ད་ང་ཚོ་སྐུ་མདུན་རིན་པོ་ཆེ་ལ་ཡར་ཞུ་གི་རེད་བ། རེད་རེད་རེད་རེད། ཨ་ནི་ཡང་སྐུ་མདུན་རིན་པོ་ཆེ་གིས་འདི་ལ་ཡ་དེ་འདྲའི་ཐུགས་སྨོན་རོགས་གནང་ཡ་ད་ཅིག་འདི་འདྲའི་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་ད། ཨ་ནི་ཁོ་ཚོས་གི་ད་ང་ཚོ་གི་འདི་ལ་ཡ་ད་ཅིག་གྲོས་ཚོགས་ཚོགས་ཚར་བ་ནས་གྲོས་ཚོགས་ནང་ལོགས་ལ་ཁྲིམས་འདི་གཏན་འབེབས་བྱེད་རྒྱུ་དེ་རྒྱལ་པོ་ལ་ཡ་དུ་ཕར་ཚུར་གྲོས་བསྡུར་བྱས། ཨ་ནི་རྒྱལ་པོ་ཡང་འདི་མོས་མཐུན་མེད་པ་ཡིན་ན་ཡང་ཁྲིམས་འདི་རྩ་མེད་འགྲོ་ཡ་དེ་འདྲའི་གི་ཅིག་འདུག་མེད། བྱས་ཙང་ག་དུས་ཡིན་གྱི་ལས་ལུང་པ་འདི་ལ་ཁྲིམས་དང་ག་རེ་ནས་འགྱུར་བ་ཅིག་བཏང་ཡ་ཡིན་ན་དང་པོ་རྒྱལ་པོ་ལ། རྒྱལ་པོ་ལ་ཞུ་འདི་བྱ་དགོས་འདུག་བ། རྒྱལ་པོ་གིས་ད་འདི་མ་བྱས་བར་དུ་ཨ་ནི་ཁྲིམས་འདི་ལུང་པའི་གི་མཐའ་ནས་འདི་ལག་བསྟར་བྱེད་ཆོག་མི་འདུག། བྱས་ཙང་འདི་འདྲའི་ལབ་དུས་ཙམ་པ་རྒྱལ་པོ་ལ་ཡ་དབང་ཆ་ད་རྒྱལ་པོ་ཡོད་ཟེར་བ་ཁོ་རང་100%་ཐམ་པ་ཡོད་པ་བྱས། མི་མང་གི་མོས་མཐུན་ཡག་པོ་ཡོད་ཟེར་བ། ལགས་སོ་ལགས་སོ། འདི་རེད་ཤག། ཐུགས་རྗེ་ཆེ། ད་དེ་ནི་ལིག་ཏེན་སི་ཊན་གྱི་རྒྱལ་ཁབ་ཀྱི་ད་ག་ལ་སོ་རོབ་ཙི་བྱ་བ་ཡ་ཡ། དེ་མ་ད་ཞེ་ན་ཚ་འདི་ད། དེ་མ་གཅིག་ཟ་ན་ཚ་ར་འདི་ད་ལས། འདི་ནི་མ་ག་བ་དང་། ང་འདི་ཞུ་ཡིན། ང་ལ་མོག་མོག་བཟོས། མོག་མོག་དེ་དེ་ཧོཊ་ཀེས་ནང་བླུགས། ཁྱེད་གང་རྒྱབ་གཏོང་བ་མིན། ཨ་ལེ། ཐུག་པོ་རོ། ཕྱི་རྒྱལ་ལུས་ནས་འགྲོ་ནི་དེ་ལམ་ཁ་བཟོས་བྱས། ཨ་ལེ། དེ་ཁོ་རང་ཚོས་ཅོག་ཙེ་རེ་ཞིག་དེ། དེ་ཚོ་བཟོས་ཤག། ཨ་ནི་མོག་མོག་དེ་ཟས། ཆ་ཚང་མ་ལང་འགྲོ། ཉི་མ་ད་གང་ཡང་ཐུག་པོ་ཞུ་དུ་ད་མ་དེ་བྱེད་དོ་དེ། རེད་ཤག། ད་ལྟ་གང་མི་འདུག། ང་ཅིག་གང་ད་ན་ད་དེ་གང་ཚ། ཡང་ཟིན་འདི་བ་ནས་གི་ལིང་ཡོང་ས། བ་དེ་ཕབ་ད་ཡ་ཚ་རོ། ད་དེ་གངས་ཤུད་བཏང་མཁན་མང་པོ་ཡོད་ཙང་ཕ་གིའི་བཟོ་ཡ་ཕི་འདྲ་ཅིག་བཟོ་དང་ཞིང་ཁ་འདྲ་བོ་ཅིག་དེ་ཚང་མ་ལོ་དེ་གངས་ཐིགས་མར་རྒྱག་བྱེད་དོ་རེད། བྱས་སྔོན་མ་དེ་གངས་ཐིགས་རྒྱག་བྱས་མི་མང་པོ་ཅིག་ད་རྨས་སྐྱོན་ཤོར་བ་དང་དེ་འདྲ་བྱས་བྱུང་རོ། བྱས་ཙང་གཞུང་གིས་དེ་གའི་ཚང་མ་ལོ་དུས་ཕི་འདྲ་ཚང་མ་ལོ་གངས་ཐིགས་རྒྱག་ན་གཅིག་གིས་གཅིག་གི་གངས་མར་ཁ་ཐུག་མ་འཛེག་བྱེད་དོ། གངས་ཐིགས་ཟེར་མཁན་གཅིག་རྒྱག་ན་དུས་བཀག་མཁན་ཐོག་རེ་མེད་ན་ཁ་ཐུག་མར་འགྲོ་ཤེས་དོ། ཨོ་དེ་ར། བྱས་ཙང་ད་ཕི་གི་གངས་དེ་བཀག་ཡ་བྱེད་དོ་ཟེར། ལགས་སོ། ད་དེ་རིང་ངའི་ཡུ་ཊུབ་འདི་ནང་ལ་སྣེ་ཤན་པ་ཡག་པོ་ཞེ་པོ་ཅིག་རག་སོང་ད། ལེགས་ལྡན་ཞིག་སྐད་དེ་མ་ལབ་མ་རེད་པས་ཞབས་ཕྱི་གོ་གོ། ཞེ་ང་ད་བ་འཆམ་འཆམ་ཞིག་དེ་འདི་ཤིང་སྒོ་མ་ར་དེའི་གར་སོ་རེད་འགྲོ་སྟངས་འགྲོ་ད། གཞན་ངོ་མ་བྱས་ན། སུད་སི་ལ་ལུང་པ་འདི་ལྟ་ཡ་དང་རྒྱལ་རབས་ལོ་རྒྱུས་འདི་ཧང་སང་ཡག་པོ་རེད་ཤག་ཨོ་ད་ག་རང་། ད་ནང་ང་ཚོས་ཀྱི་ད་ལྟ་ཁ་ཆེ་ལུང་པ་ད་ལྟ་ཨི་སི་ཏན་བུལ་ལ་ཞིག་ཏོ། དེ་ཚོ་དང་ཨི་ཊ་ལི་ལ་ཚོ་དཔེ་དེ་འཛམ་གླིང་ནང་ལོགས་ནས་སྔོན་མ་རྒྱལ་རབས་ལོ་རྒྱུས་བྱས་ན་ཁོ་ཚོའི་གི་རྒྱལ་རབས་ལོ་རྒྱུས་དཔེ་གཏིང་ཟབ་པོ་རེད་དོ། ཁ་སང་ང་ད་ལོའི་ལོ་འདི་ལ་ཡ་ངས་ཨི་ཊ་ལིར་ཕྱིན་པ། ཨི་ཊ་ལི་རོམ་ལ་དེ་ས་ཆ་ཞིག་ལ་ཁོ་ཚོའི་གི་རྒྱལ་ད་ཅིག་ཡེ་ཤུ་གི་ལྷ་བྱུང་སྟངས་དང་དེ་ཅིག་སྐོར་བཤད་ཟིན་པ། ད་འགྲོ་སྟངས་དང་གཉའ་ལ་འགྲོ་སྟངས་དང་ཅིག་ཡོད་ར་མི། བོད་པ་དང་གཅིག་པ་གཅིག་རྐྱང་ང་ཚོ་གི་ད་ང་ཚོ་སི་པའི་ཁོ་ལེ་ནང་འགྲེལ་བཤད་ནི་རྒྱག་ཡ་ར། ཞིག་ཡོད་ཡོད། ཁོ་ཚོ་ལས་ད་ག་རང་རང་རང་བཞིན་དུ། མི་ཁེལ་ཨན་ཇེ་ལོ་ལ་དེ་ད་ཁོ་འདི་རུ་གོ་ནི་ད་མི་གི་འོག་གི་ད་གཙོ་བོ་རེད། ད་ཅིག་ད་ང་ཚོའི་སྐུ་མདུན་མ་སོང་ན་ད་ཁོ་རང་མི་ལུས་ལ་ཕེབས་རྗེས་ད་ང་ཚོའི་མི་དེ་ག་ད་ཅིག་ཡག་པོ་ར་ཅིག་དམྱལ་བ་ནས་ཐར་ཡག་ད་ད་ངན་སོང་ནས་གྲོལ་ཡག་གི་ཐབས་ཅིག་ཐབས་ལམ་འདྲ་བོ་དེ་ད་ལབ་ན་ཁོ་རང་ར་ད། དེ་འདྲ་བོ་ཡེ་ཤུ་ནང་ལ་མི་ཁེལ་ཨན་ཇེ་ལོ་ལ་ནི་ཡང་སྤོ་བོ་བྱོས་རེད། སྤོ་བོ་དེ་གཅིག་པོ་དེ་ཧོང་ཀོང་གོན་དེ་རེད་ཧོང་ཀོང་། དེ་ང་ཚོ་ཡེ་ཤུ་གི་གནས་ལྟ་དུས་ཙམ་པ། གཞན་པ་ཡི་མི་ཚང་མ་ཡེ་ཤུ་གི་ལྷ་ཡིན་ནའི་རེད་ཁོ་རང་ཚོ་ཧོང་ཀོང་ཡོད་མ་རེད། ཡང་སྲིད་ད་ཡེ་ཤུ་གི་དེ་ནང་ལོགས་ལ་ཡ། མི་ཁེལ་ཨན་ཇེ་ལོ་དེ་སྤོ་ཨ་ར་དཀར་པོ་བྱས། སྤོ་ཨ་ར་དཀར་པོ་བྱས་ཧོང་ཀོང་དེ་གོན་དེ་རེད་དཀར་པོ་བྱས། ནང་ལོགས་ཡོད་སྲིད། ཁོ་ཚོ་ཕྱི་ལོགས་ཡོད་ས་རེད་མི་འདུག་ད། དེ་སྲིད་དང་། དམིགས་བསལ་དེ་བློ་ཕ་ས་ཤ་བ་གི་རག་པ་ཤོག་ཨ་ལེ། གོ་ཡོད། ནང་ལོགས་ཞུ་བ་ཕྱི་ལོགས་དེ་ཕྱི་ལོགས་དེ་མི་སྐད་ཚ་པོ་འདུག་ད་ནི་ང་ཚོ་རྦད་དེ་མེད། ཨ་ལེ་ལེ་ལེ། ད་འདིར་མི་གཅིག་གང་དེར་རི་གང་དེ་བས་པར་གྱི་ཅི། ཕྱི་ལོགས་གང་འདྲ་འདུག་ནང་ལོགས་ཞུ་ཉན་ས་ར། ཕྱི་ལོགས་དེ། རླུང་བུ་འགྲོ་ཤི་ད། ཅི་ལ་ཉན་ཕྱི་ལོགས་མ་ཞིག་འོ་མི་དེ་ཚོ། མི་དེ་ཚོ་གར་ཁྱད་མཚར་ཞིག་སྟེ། ངོ་ནག་པོ་རུ་ཞུ་སྟེ། ཝེསྟ་གོ་ཌན་ཆིན་ཏང་། ད་ང་དེ་མ་ད་ཞིག་ང་འདི་ད་ད་ཆ་ནོ་ཝེ་ད་ཟེར། མ་སི་ནི་ཁོ་དེ་ཕྱིར་རོ་ད་ད། དེ་སྲིད་ད་ང་ཚོ་དེང་གི་ལམ་ཁ་ཐུང་རང་ནི། ད་མི་ནི། མི་བྱེད་དེ། སེམས་པ་གུ་ཡངས་པོ་བྱེད་ཡ་དང་འདི་ཞག་ཤིང་ལ་འདུག་ཁ་ཐུག་ཁ་ཐུག་ཞིག་ག་ན་ག་ཆུ་དུང་དུ་ཅི་ཅི་ར་ཞིག་ར། ད་ནི་ངའི་ལས་རོགས་སྤུ་གུ་ཅིག་ཡོད་རེད། ད་ཁོ་རང་བཟའ་ཚང་རེ་བྱས། ཉི་མ་བཟའ་ཚང་རྙིང་པ་དེ་ཁ་ཁ་བྱས་ད་བཟའ་ཚང་གསར་པ་རེ་བྱས་དེ་སྤུ་གུ་ཞིག་འདུག་ད་ཉི་མ་རྟག་པར་དུ་ངས་ལྟ། ཁོས་ང་ཚོ་བོད་པ་བོད་པ་ལྔ་ཡོད་བོད་པ་ལྔ་ཀ་ལ་ཉི་མ་རྟག་པར་གད་མོ་རེ་ཟེར་ཚོ་ཚོ་ད་ཟེར། ཁྱོད་འདྲ་ཞིག་རེད་ཁྱོད་བོད་པ་ལ་ཡ་སེམས་ན་སེམས་ཁྲལ་ཡོད་མ་རེད་ཟེར། འདི་རེད། ད་ང་ཚོ་མར་ལོག་འགྲོ་གི་ཡོད། ད་ཆུ་ཚོད་5་པ་ཟིན། ཆུ་ཚོད་5་པ་ནས་ནི་ཁོང་ཚོ་དེ་གི་ལིང་དེ་ཡོད་མ་རེད་ཟེར་འདུག་ང་ཚོ་ཟ་ཁང་ནང་ཆག་དོན་ལྷོད་ལྷོད་བསྡད་ཡིན་པ། ད་ཕན་ན་མ་གཏོགས་དེ་ཆུ་ཚོད་5་པ་ནས་ཡོད་སྒོ་རྒྱག་གི་རེད་ལ་ཟེར་དེ་ནི་ཡག་པོ་བྱུང་སོང་། ད་མར་ལོག་འགྲོ་ཡིན། སོ་སོའི་སྒེར་པའི་མོ་ཊ་ཚང་མ་འོག་ལ་བཞག་དེ་ནས་གོམ་པ་རྒྱག་མཁན་གོམ་པ་རྒྱབ་ཡང་། གི་ལིང་ནང་ལ་གི་ལིང་། འགྲོ་མཁན་གྱི་གླིང་ནང་འགྲོ། དེ་ནས་མར་དུ་སུ་ཁུ་མ་རྒྱག་འགྲོ་ཚུལ་དང་། སུད་སི་ནང་རི་གང་ས་གང་འགྲོ་ཡ་དཔེ་ཡག་པོ་བཟོས་འདུག་ར། འཆམ་འཆམ་འགྲོ་ས། ད་ཁོང་ཚོའི་གི་རྒྱལ་ཁབ་ཀྱི་རྩེ་མོ་ཟེར་ནས་འདི་རེད། ད་ཝན་དེ་ཚོ་རི་གང་རེད། ཤེས་ཟེར་ཝན་དེ་ཚོ། ང་ཚོ་རྒྱ་གར་དང་དུ་བ་ཡིན་ན་དེ་ཡོད་ར་ད། རེད། ཁ་ས་ཀ་པ་ཏི་ཟེར་རེད་ཡོད་ར་རྒྱ་གར་གྱི། ད་དུ་བ་ཕྱི་རྒྱལ་དུ་བ་འདི་རེད། རི་གང་ས་ཅིག་རེད། ད་དེ་ཧོ་ཊེལ། ཀ་ཡོད་ཀྱི་ར། ཨ་ནི་མ་ཞིག་ཨང་པ། ལོ་ཐོ་ཤི། ཨ་ལེ་འོ་ར་ཤི་ཚང་མ་མགྲོན་ཁང་འདུག་ག་བ་ཞུ་ཤོར་ཞིག་མགྲོན་ཁང་དཔེ་མང་འདུག་ནི། ཨ་ལེ་དགུན་ཁ་འོ་ཧོ། གངས་ཤུད་བཏང་གི་སླེབས་རོ། ཨ་ལེ། མ་ཤོར་མདུན་ཞུ་འགྲིག་རེད། ཨོ་ལགས་སོ། ད་ང་ཚོ་མར་ལོག་འགྲོ་ཡིན། དཔེ་སྐྱིད་པོ་བྱུང་སོང་རི་སྒང་ལ། ད་ལེགས་ལྡན་ཞུ་དེ་ཞུ་དེ་བྱ་བ་ལ་ལོ་རྗེས་མ་མཇལ་ཡོང་། རྒྱལ་དར་དུ་ང་དེ་སུད་སི་རྒྱལ་དར་དང་ཁ་ནང་འོང་དེ་ལེགས་ལྡན་དང་། ད་དེ་ནས་སུད་སི་རེད། ས་ཆ་དེ་ནས་ད་སུད་སི་སླེབས། ད་སུད་སི་ད། ད་སུད་སི་ལ་འབྱོར་སོང་སྐར་མ་5་ནང་ལ།